དེ་ནས་ཡུ་ཊུབ་བརྒྱུད་ལམ་དང་ངོ་དེབ་བརྒྱུད་ལམ་དུ་བོད་ཀྱི་དགེ་འདུན་པ་ཞིག་གིས་འཇིག་རྟེན་མིག་འབྱེད་ཞེས་པ་གི་བརྙན་དང་སྒྲ་ཡི་ལམ་ནས་གནས་ཆེན་དང་དཔེ་དེབ། རྒྱུན་ཤེས་སོགས་བོད་སྐད་ཀྱི་ནང་ངོ་སྤྲོད་བྱེད་བཞིན་པ་མཐོང་རྒྱུ་འདུག། ཐོག་མར་ཨོ་ཌིའོ་བུག་སྒྲ་དེབ་ལབ་ན་ག་རེ་ལབ་པ་ཡིན་ན། དུས་རྒྱུན་ང་ཚོ་དེབ་འདི་ག་རེ་ཟེར་ན་མིག་གིས་བལྟས་ནས་ཀློག་ཡ་རེད་བ། ད་སྒྲ་དེབ་འདི་ག་རེ་ཉན་ཡ་རེད། འོ་ན་སྒྲ་དེབ་ཉན་སྟངས་འདི་ག་འདྲ་ལབ་ན། དཔེ་བཞག་ན། རྒྱལ་རབས་དེབ་ཐེར་དཀར་པོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དཔེ་བཞག་ན། ཀློག་པ་པོ་གང་ཡིན་རུང་བ་ཞིག་གིས་ཀློག་བྱས། ད་འདི་དེ་རི་ཀོཌ་སྒྲ་ལེན་དགོས། ད་རིང་ངས་ཁྱེད་རྣམ་པ་ད་ངོ་སྤྲོད་ཞུ་ཡས་དེ་ག་རེ་ཡིན་ཞུས་པ་ཡིན་ན། གཙོ་བོ་ང་ཚོས་ནམ་རྒྱུན་རྡོ་རྗེ་གདན་ལ་ཕེབས་པའི་གནས་སྐབས་སུ། རྡོ་རྗེ་གདན་ཁོ་རང་ལ་བདུན་ཕྲག་གང་གི་ནང་དུ་གནས་གང་ལ་མཛད་པ་གང་གནང་ཡོད་པ་ཞེས་ད་ག་འདྲ་འཁོད་ཡོད་པ་དེ་དང་གཅིག་མཚུངས་ཀྱི་སྒོ་ནས། ག་རེ་ཟེར་ན་ངོ་སྤྲོད་ཞུས་ནས་མི་འདུག་འགྲེལ་བཤད་རྒྱབ་ཐུབ་པའི་འབད་བརྩོན་ཞུ་གི་ཡིན། འཇིག་རྟེན་མིག་འབྱེད་ཟེར་བ་གི་བརྒྱུད་ལམ་འདི་བཟོ་མཁན་ནི་རྒྱ་གར་ལྷོ་ཕྱོགས་རྣམ་གྲོལ་གླིང་དགོན་པ་གི་སློབ་དཔོན་དང་དགེ་རྒན་ཨ་ཆེན་བསྟན་འཛིན་ཐུབ་བསྟན་ལགས་རེད་འདུག། ཁོང་གིས་དྲ་ནང་གི་བོད་དུ་བོད་སྐད་བཤད་མཁན་ཚོ་ལ་དམིགས་ཏེ་རྒྱུན་ཤེས་ལ་སོགས་པ་ངོ་སྤྲོད་ཀྱི་བརྒྱུད་ལམ་འདི་བཟོ་བའི་བསམ་བློ་ཐོག་མ་དེ་ཇི་ལྟར་འཁོར་བའི་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། ད་དེང་སང་གི་དུས་ཚོད་ལ་ཞུས་པ་ཡིན་ན། བརྡ་འཕྲིན་གྱི་ཁྱབ་རྒྱ་དེ་དཔེ་མ་སྲིད་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་དུས་ཚོད་མང་པོ་ཅིག་བརྡ་འཕྲིན་གྱི་སྟེང་ལ་ཞུས་ནས་མི་འདུག། ང་རང་ཚོ་དེ་དག་གི་ནང་ལོགས་ལ་དུས་ཚོད་སྐྱེལ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོས་ད་དུས་ཚོད་དེ་འདྲའི་ཡོད་པའི་གནས་སྐབས་སུ། སྐད་ཡིག་གཞན་གྱི་ནང་ལོགས་ལ་དཔེ་བཞག་ན་རྒྱ་གར་སྐད་རེད། དེ་ནང་བཞིན་དབྱིན་ཇི་སྐད་རེད། དེ་ནང་བཞིན་གྱི་སྐད་རིགས་མི་འདྲ་འདྲ་མིན་སྣ་ཚོགས་ཀྱི་སྟེང་ལ་ང་ཚོས་ཀྱི་དེ་འདྲའི་ལྟ་ཡའི་གོ་སྐབས་བྱུང་གི་ཡོད་རེད་བ། དེ་ཡིན་དུས་ང་རང་འདྲ་ཅིག་ཆ་བཞག་པ་ཡིན་ན་དབྱིན་ཇི་ཏོག་ཙམ་གོ་བསྡད་མཁན་འདྲ་ཅིག་དང་། དེ་ནང་བཞིན་གྱི་རྒྱ་གར་སྐད་ནི་ཏོག་ཙམ་གོ་བསྡད་མཁན་དེ་འདྲའི་འདྲ་ཅིག། དེ་དག་གི་ནང་ལོགས་ཡང་བལྟས་པ་ཡིན་ན་ཡང་ད་ང་རང་ཚོའི་དྲ་ཚིགས་བཟོ་སྟངས་རེད། དེ་ནང་བཞིན་བརྙན་ལེན་སྟངས་རེད། བརྙན་བཟོ་སྟངས། བརྙན་སྒྲིག་སྟངས་རེད། དེ་ནང་བཞིན་གྱི་ཨ་ནི་ས་གནས་ངོ་སྤྲོད། མི་རིགས་ངོ་སྤྲོད། དེ་ནང་བཞིན་གྱི་ཁ་ལག་དང་ཤིང་ཏོག་འདྲ་མིན་སྣ་ཚོགས་ཅིག། དེ་ནང་བཞིན་གྱི་ས་གནས་ངོ་སྤྲོད་ལ་སོགས་པ་དེ་མང་པོ་ཅིག་གི་ངོ་སྤྲོད་མང་པོ་ཅིག་ང་ཚོ་ལྟ་ཡས་ཀྱི་གོ་སྐབས་དེ་འདྲ་བྱུང་གི་འདུག་རེད་བ་ལ། ད་ཡིན་པ་ཡིན་ན་ངས་བོད་སྐད་ཀྱི་སྟེང་དུ་དེ་འདྲ་ལྟ་ཡིན་དུས་ཙམ་པ་ལ་ད་མི་འདུག་ཞུ་གི་མེད་འདུག། ཡིན་ན་ཡང་ད་བརྒྱ་ཆ་ནས་བསམ་བློ་བཏང་བ་ཡིན་ན་དཔེ་མ་སྲིད་ཀྱི་དཀོན་པོ་འདྲ་བོ་ཅིག་ཞིག་ད་ཉུང་ཉུང་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཚོར་བྱས། ཨ་ནི་གལ་ཏེ་སྲིད་པ་ད་དེ་འདྲའི་ཅིག་ང་རང་གིས་ནས་བོད་སྐད་ཀྱི་སྟེང་ནས་དེ་འདྲའི་བཟོ་ཐུབ་པ་ཡིན་ན་ཅིག་མང་པོ་ཅིག་ལ་ཕན་ཐོགས་ས་རེད་བསམ་པ་འདྲ་བོ་ཅིག། ཕྱོགས་གཅིག་ནས་ང་རང་ཚོ་ད་དེབ་ཀློག་དགོས་ཀྱི་ཡོད་རེད། དེབ་ཀྱི་ནང་ནས་ང་རང་ཚོ་གོ་རྟོགས་ལེན་དགོས་ཀྱི་ཡོད་རེད། ད་དེ་འདྲའི་བསམ་གྱི་ཡོད་རེད། དེ་ཡིན་ན་ཡང་ད་དུས་ཚོད་མང་པོ་ཅིག་ང་ཚོ་གིས་བཏང་ཐུབ་ཡ་འདི་དཔེ་མ་སྲིད་ཁག་པོ་ཆགས་ཀྱི་འདུག་ལ། ཁ་ཤས་སོ་སོ་ཕྱག་ལས་ཀྱི་ཐོག་ནས་རེད། ཁ་ཤས་ཀྱི་གནས་སྟངས་ད་འདྲ་མིན་སྣ་ཚོགས་ཀྱི་རྐྱེན་གྱིས་འདི་འདྲའི་ཆགས་འགྲོ་གི་ཡོད་རེད། དེ་གལ་ཏེ་སྲིད་པ་ང་རང་གིས་ད་ཅིག་གང་ཤེས་པ་དེ་བཤད་བཞག་པ་ཡིན་ན་གཞན་དག་ལ་འདི་གིས་ཨ་ནི་གཞན་དག་དེ་ཐུགས་ཕན་གསོས་ན་འདྲ་བོ་ཅིག། ད་དེ་འདྲའི་གི་ཀུན་སློང་གི་ཐོག་ནས་ཐོག་མའི་སྐབས་སུ་ང་རང་གིས་དེ་འདྲའི་ལས་བཞག་པ་དེ་འདྲའི་འདྲ་བོ་ཅིག་ཡིན། ཡང་སློབ་དཔོན་བསྟན་འཛིན་ཐུབ་བསྟན་ལགས་ཀྱིས་བོད་སྐད་ཀྱི་ནང་བརྙན་དང་སྒྲ་གི་ལམ་ནས་ཤེས་བྱ་ངོ་སྤྲོད་འདི་བརྒྱུད་དེ་རེ་བ་ག་འདྲ་ཞིག་འཛིན་བཞིན་པའི་ཐད་ལ་ཡང་མུ་མཐུད་ནས་ངོ་སྤྲོད་འདི་ལྟར་གནང་སོང་། ང་རང་འདྲ་ཅིག་ཆ་བཞག་པ་ཡིན་ན་ད་བརྙན་འདི་བཟོས་པའི་ཐོག་ནས་ད་གཞན་དག་མང་པོ་ཅིག་གིས་ད་བརྙན་འདི་འདྲ་ཅིག་བཟོས་ཐུབ་པ་ཡིན་ན་མི་མང་པོ་ཅིག་གིས་འདི་གི་ལ་ནི་ལྟ་ཡག་གི་གོ་སྐབས་གཟིགས་ཡག་གི་གོ་སྐབས་བྱུང་བ་དང་། འདི་གི་ཐོག་ནས་ཨ་ནི་གོ་རྟོགས་མང་པོ་ཅིག་འཕེལ་འགྲོ་ཡ་ད་འདི་འདྲའི་ཅིག་བསམ་གྱི་ཡོད་རེད་བ། ད་ན་གཞོན་དེ་དག་གིས་ད་མིག་དཔེ་འདྲ་ཅིག་ན་ཀུ་ཤུ་དེ་འདྲའི་ཅིག་གིས་བཟོས་ཐུབ་པ་ཡིན་ན་ང་ཚོ་གིས་ལོས་བཟོ་ཐུབ་བྱས་ནས་རེད་བ། ད་དེ་གི་ཐོག་ནས་སོ་སོ་གི་ཨང་རྩིས་སྦྱང་དགོས་ན་ཨང་རྩིས་དང་འབྲེལ་བའི་ཐོག་ནས། དེ་ནང་བཞིན་གྱི་ཨ་ནི་ཚན་རིག་སྦྱང་དགོས་ན་ཚན་རིག་དང་འབྲེལ་བའི་ཐོག་ནས། ད་དེ་ནང་བཞིན་གྱི་ད་ག་རེ་འདྲ་ཅིག་སྦྱང་དགོས་ན་སྨན་སྦྱང་དགོས་ན་སྨན་དང་འབྲེལ་བའི་ཐོག་ནས། ད་ག་རེ་སྦྱང་དགོས་ན་དེ་དང་འབྲེལ་བའི་སྒོ་ནས་བརྗོད་གཞི་ཉུང་ཉུང་གི་སྟེང་ལ་སྐད་ཆ་བཤད་བྱས། སོ་སོའི་གི་ད་ཡུ་ཊུབ་རེད། དེ་ནང་བཞིན་ངོ་དེབ་དེ་དག་གི་སྟེང་དུ་ཨ་ནི་ཡར་འཛུགས་ཡར་འདྲེན་བྱས་བཞག་པ་ཡིན་ན་ཨ་ནི་མི་མང་པོ་ཅིག་ལ་ཨ་ནི་ཕན་ཐོགས་ཡོང་གི་ཡོད་བསམ་གྱི་ཡོད།